ཡང་བསྐྱར་སྒོ་ནས་མཇལ་བ་འདི་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ལོ་གསར་ཚེས་པ་15། ལོ་གསར་མཐའ་མ་རེད་ད་རིང་ཡོ། ད་དེ་རིང་ལོ་གསར་མཐའ་མ་ཚེས་པ་15་ལ་ནི། བསྐྱར་དུ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལོ་ལ། ཨོ་ཀེ་ཆགས་སེ་ད། ཨ་མ་ཨ་མ། གུཌ། ད་ཚེས་པ་15་དེ་གཟབ་སྤྲོས་ཞེ་པོ་སྤྲས་ཤག་ད། ཨ་མ་མཛེས་མ་ལས་ད། ཨ་མ་ཚང་མ་ལོ་ག་རེ་ཤི་ད་ད། ཨོ་ཚོང་རིག་འཛིན། सूट बूट में आया है आज ཚོང་རིག་འཛིན། ལོ་ཤི་དང་ལ་སྟ་ར་སི་སི། ཁྱོད་ཚོང་རིག་འཛིན། ག་ཡི་བཏང་གི་འདུག་ཡང་། Let's go, guys. ད་དེ་རིང་ལོ་གསར་ཚེས་པ་15་ལ་མི་ཏོག་ཙམ་སླེབས་ཤག་ཨ་མ་དེ་ཡིན་གྱི་ར། ཝའོ་ཨེ་འདྲ་ཡིན་གྱི་མི་འདུག་གནམ་སྔོན་པོ་སྔོན་པོ་ད་རིང་། གནམ་གཤིས་ཡག་པོ་ཞེ་པོ་སྟོན་ཤག་ད་རིང་དེ། བཀྲ་ཤིས་བདེ་ལེགས། ཨོ། མི་མང་པོ་ཞེ་པོ་སླེབས་ཤག་ད་རིང་ཚེས་པ་15། ཕི་ཀྲུ། ཨ་མ་ཕི་ཀྲུ། ཕི་ཀྲུ་གུཌ་གུཌ། ཆ་གསུམ་ཟེར་སོ། སྟོབས་རྒྱལ་གྱིས་ཆ་གསུམ་ཟེར། སྐྱབས་ཆེ་སྟོབས་རྒྱལ། གཙང་མ་སྐྱབས་ཆེ་ཞིག་སྐྱབས་ཆེ་ཞིག་སྐྱབས་ཆེ་ཞིག་སྟོབས་རྒྱལ་ག་འདྲ་ཞིག་འདུག་ཡོད་མ་གཙང་མ། ཨ་ཅག་ཁ་ཤས་ཤིག་པར་ཞེ་པོ་རྒྱག་བསྡད་ཤག་ཕ་ལ། ཨ་ཅག་བཟང་མོ་དང་། ཝའོ་པར་ཡག་པོ་ཞེ་པོ་རྒྱག་སོང་། ཁྱོད་ནི། ཇུས་གཏོགས་ཅིག་གོ་ཏེ་ཅིག་ཨ་མ། ད་ང་ཚོ་སྒོར་གཞས་འཁྲབ་ཡར་ཏེ་ཅིག་སྒོར་གཞས་ཅིག་འཁྲབ་ཨེ་འདྲ་ཡར་ད་ང་ཚོ། གཙང་མ་དེ། བི་བི་གཙང་མ། བི་བི་གཙང་མ་ཉོབ་ཤི་ད་ཧ་ཤི་སུ། ཉོབ་སེ། གནམ་གྲུ་དེ་མཆོད་མེ་ཕུལ་དེ་རེད། ད་རིང་ཚེས་པ་15་ལ། གད་མོ་ཐོར་ཐོར་བྱེད་དེ་ཤི། ད་མཆོད་མེ་ནི་མ་ཚང་མ་ཞོགས་པ་ཕུལ་ཚར་ཟེར། མཆོད་མེ་ཕུལ་ས་དེ་དེ་གསར་པ་བཟོས་འདུག་གཞིས་ཆགས། རྙིང་མ་ཆུང་ཆུང་ཅིག་མ་ཞིག་ཡོད་མ་རེད། ད་ཡག་པོ་དཔེ་བཟོས་ཤག་ཆེ་ཆེ་སང་སང་། དཔེ་ཡག་པོ་བཟོས་ཤག་རྙིང་མ་ཙི་ད། མཆོད་མེ་མ་ཡིན་ཟེར་ཏེ། ཡ་ཆབ། ཡ་ཆབ་ཕུལ། ཆབ་རྒྱབ། མ་འོང་མ་འོང་མ་འོང་། འདྲ་མཉམ་བྱེད་ཡོད་མ་རེད། འགྲིག་འགྲིག་འགྲིག་ལ། ཨ་ཅི། གཙང་མ་གི་ཨ་མ་འགྲོ། ཨོ་ཁེ་འགྲོ། གའོ་ཤེ་རེ་ཡ་ཤེ་རེ་ཡ་ཤེ་རེ་ཡ་ཤེ་རེ་གཙང་མ། ཨོ་ཁེ། ཡ་འགྲོ་འགྲོ་ང་ཚོ་འགྲོ་ཨ་མ་འདི་འགྲོ། གུ་ད་གུ་ད་ཅིའུ་ཅིའུ་ང་ཚོ་མཉམ་དུ་འགྲོ་ང་ཚོ་མཉམ་དུ་འགྲོ། འདི་ཞབས་བརྟན་བྱེད་དེ་ཤག་ག་ལེ་ལ་མ་ག་ལེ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 ་དེ་སྟོབས་རྒྱལ་ག་འདྲ་ཡག་པོ་ཞིག་འདུག་གཙང་མ་དེ་སྟོབས་རྒྱལ་ག་འདྲ་ཡག་པོ་ཞིག་འདུག་སྟོབས་རྒྱལ་ག་ཅིག་ཡོད། རི་རོ་སོན་ཁོང་། སྒྲུང་འདྲ་འདུག་ཨ་མ། སྐྱེ་ཡོད་སྒྲུང་པོ་འདུག་ཨ་མ། གཙང་མ་དེ་སྟོབས་རྒྱལ་ག་འདྲ་ཡག་པོ་འདུག་ཨ་གུཌ། སྐྱབས་སུ་མཆི། ཝའོ་སྟོབས་རྒྱལ་ཡག་ཤོས་རེད། སྟོབས་རྒྱལ་ཡག་ཤོས་རེད། ཝའོ་གུཌ། འགྲིག་སོང་། ཐ་ཡེ་མང་པོ་ད། ཨ་མ་ད་ཤི་ཉིན་ཅི་ལ། ཟླ་ཤེས་སྟོབས་རྒྱལ། ཚང་མ་སྙིང་རྗེ་ལ། སྙིང་རྗེ་ཞིག་ཏུ། རྔན་པ་ཟ་ཡ་མི་འདུག་ཞིག་ད་ཁོང་ཚོ། ལག་པ་པིས་ཤིག་ལག་པ་པིས། ལག་པ་པིས། ད་དེ་ཨ་ཅག་མཁའ་འགྲོ་རྔན་པ་སྤྲད་དེ་ཞིག་སྤུ་གུ་ཆུང་ཆུང་ནང་ཚོ། ཐུགས་རྗེ་གནང་། ཧོ་སི་ཊེལ་སྤུ་གུ་སྙིང་རྗེ། ཆུང་ཆུང་རེད་ཤག་ཆུང་ཆུང་རེད་ཤག་སྙིང་རྗེ། ད་ང་ཚོ་ད་སྒོར་གཞས་འགོ་བཙུགས་ཡོད་མ་རེད་ད་ར། ཨ་ནི་གྲྭ་ཚང་ནས་ཇ་རྒྱག་ག་སླེབས་ཚར་སོང་སྟེ། ཇ་བཀྲམ་གྱི་འདུག་ད་ཡིན་ན། ཨོ། མ་ནི་གེ་ངོ་ཆུང་ཡོད་འདུག་ཟེར། སྐབས་དེ་ད་ཅག་ཨོ་མ་འགྲོ་མ་འགྲོ། ཇ་མངར་མོ་རེད་དེ། ཨོ་ང་ད་མངར་མོ་གོ། ཡག་པོ་ཕྱིན་དེ་མ་ཤི་པར་ལ་ཁྱི་གིར་ད་བི་ཌི་ཡོ་ལ་བརྙན་ཐུང་ལ་ལི་གིར་ད། ཐུགས་རྗེ་གནང་གི་ལ། ཏིས་ཏིས་ཏིས། Thank you. ལེ་ས་རེད། ལོ་རང་ཅག་རང་ཅག་དེ་རེད། ལོ་གསར་པ་མ་རེད་དེ། ཨ་མ་ཨ་དེ་འགྲོ་བ། ཨ་དེ་འགྲོ་བ་ཁ་ཟས་སྐད་དེ་ཤི་ད་དེ། རིང་པོ་ཞིག་ལེན། ཨ་ཅག་ཇ་ར་སེ། ཇ་ར་སེ། ཨ་ལེ། ཨ་མ་ཁ་ཟས་རིང་པོ་ཞུ་ལེན་ཤི། ཁ་ཟས་ལ། ཨ་འདུག་ཁ་ཟས། ཨ་མ་ལྷ་སྒྲོན་སྙིང་རྗེ་ལ། ཤེས་ཀྱིན་ཇོ་མོ་ཞུ་ཐག་གི་ལྷ་སྒྲོན། ཁ་ཟས་ཟས་ཡོང་། ཨེ་མ་སྙིང་རྗེ་ལ་ད་ཁེས་ལ། སྙིང་རྗེ་མོ་དཔེ་ཁེས་བི་ཌི་ཡོ་ལ། ང་ཚོ་ལྷ་སྒྲོན་ཨོ་ཏི་ཏི། སྙིང་རྗེ་ལ། ཨ་མ། ཕྱུ་པ་སྙིང་རྗེ་རེད་གྱོན་ཤི་ལེན་པོ་དཔེ་དུ་མོ། ཞལ་འདེབས་རྒྱག་འདུག་དེ་དེ་སྒོར་གཞས་འཁྲབ་མཁན་ཡོད་ར། སྒོར་གཞས་འཁྲབ་མཁན་ལ་ད་ནོར་བུ་གསར་གྱིས་ཞལ་འདེབས་རྒྱག་ཤག་ད་དེ། སྒོར་གཞས་འཁྲབ་མཁན་རེད། ད་མེད་འདི་ཚོ་དེ། གཞིས་ཆགས་ཁ་ཅིག་སྒོར་གཞས་འཁྲབ་མཁན། ཨ་ནི་མོ་ཊ་གླ་ཆ་ཏོག་ཙམ་ཉུང་དྲགས་འདུག་ལབ་ནས་སྒོར་མོ་1000་1000་བྱིན་ནས་སྒོར་མོ་8000་འདི་ཡར་སླེབས། སྒོར་མོ་8000། རེད་རེད་རེད་ཨང་། སྙིང་ཐག་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། རང་འདྲའི་ཞེ་དྲག་དེ་བཞག་སྒོར་གཞས་ད་རིང་འགྲོ་ཡ་མི་འདུག་ཨེ། ཆེ། ཆུ་མང་པོ་ཆགས་ར་ང་ཚོ། ཤོག་ཧེ། ད་ད་འགྲོ་ཡིན། ཤོག་དེ་ཧོ་ཚོ། ད་ང་ཚོ་ཀེམ་གསུམ་པ་འགྲོ་ཡིན་པ་གང་ལ་ཡོད་འདི་ལེར། MLA་ལེར་ལ་MLA་ཡོད། ད་ང་ཚོ་ཞུ་རི་རྩེ་གི་ཡོད་རེད་ས་དེ་རིང་འདི་ར་ཚེས་པ་15་ར། གནམ་གྲུ་ཐང་ག་ཡོད་ར་ང་ཚོ་གཞིས་ཆགས་ག་ཅི་ཡོད། གནམ་གྲུ་ཐང་ག་རྙིང་པ་ཞིག་ཡོད་ར་འདི་ལ་ད་རུང་ཞུ་རི་རྩེ་གི་ཡོད་རེད་ས་ད་ང་ཚོ་འགྲོ་དེ་ཆ་ལོ། Let's go guys. དེ་ད་ང་ཚོ་འོན་པ་དང་ད་ཁོ་ཚོ་ཁ་ཤས་ཡོད་ཤེས་ར་འདི་ཤ་དེ་ལ། ཁ་ཤས་ཤེས་ར་འདི་ཤ་ད་ང་ཚོ་ཡར་འགྲོ་ཡིན། Okay, baby. གཙང་མ་དེ་ཡ་མ། དེ་ལ་དེ་ཁ་དེ་ལ་དེ། ཊུ་རི་སི་མང་པོ་ཞིག་སླེབས་འདུག་ཨ་དེ་མོ་ཊ་ཞིག་སླེབས་ཏེ། ད་དེ་ཚོ་སླེབས་ད་ང་ཚོ་ཨ་རུ་ན་ཅལ་ཕྱིན་ན་ཡང་མགྱོགས་གོ། ད་དེ་ད་ཞུ་ངེས། ད་ཞུ་ངེས་སླེབས་འདུག་གོ་ང་ཚོ་གཞིས་ཆགས་ལ། वाह, बहुत बढ़िया लग रही है। རྩམ་པ་གཏོར་ནས་ད་ཁོང་ཚོ་ད་ཞུན། མི་མང་པོ་ཞིག་སླེབས་ཤག་བཀྲ་ཤིས་བདེ་ལེགས། དེ་ཨ་ངས་ཇི་མོ་བཟོས་ཤིག་ཏེ། གུར་དུ་སྤུབ་ར་ངས་ཇི་མོ་ཞུ་སེ་ཤ། བུ་མོ་ཚེ་མ་དེ་ཡིན་ཏེ་ཁ་བ་ནི་ཕེབས་པ་ཡིན་ན། དེ་ཡིན་ཏེ་རང་ད་མ་ཧ་ན། ཨ་ལེ་ཁོ་ཚོ་ཕ་དེ་ཕ་དེ་དོ། ཕ་ནི་ད་ཞུ་ར་ཨ་འདི་རེད། དེ་དེ་རེད་ཊར་གེཊ་དེ་རེད། ཊར་གེཊ་དེ་རེད་ཤ། ཨ་མ་ད་བྲོས་རེད་ཤི། ད་ཕོ་ར་ཉལ་ཅོ། ད་དེ་ང་ཚོ་གཞིས་ཆགས་ཀྱི་གྲ་སྒྲིག་ཞུ་ཞིག་ད་ང་ཚོ་བུད་མེད་ཚོགས་པ། བུད་མེད་ཚོགས་པ་རེད་ད་དེ་ལ་ཡིན་ཅི་འདི་དོ་དེ་ཨ་མ་དང་ཨོ་བི་ཤི་དང་དེ་མང་པོ་ཞུ་ཞིག་ད་དེ། གྲ་སྒྲིག་ཞུ་ཞིག་ད་ཆུ་དང་ཚང་མ་ཁྱེར་ནས་ཤི་བོད་ཟེར་དང་ཀྲུང་ཡིན་ས་ད་རིང་། ཡ་ད་ཕེབས་ཤོག་རྣམ་པ་ཚོ་ཕེབས་ཤོག་ལགས་སོ་ལགས་སོ། ད་ང་ཚོ་དེ་ད་ག་ལེན་དོ། ད་རྒྱ་གར་ལས་དེ་འདུག་དེ་བ། ཚེས་པ་15། ཚེས་པ་15་ད་རྒྱ་གར་ལས་དེ་ཡོད། ཨོ། ད་དེ། ཨམ་པ་རི། ཨམ་པ་རི་རེད། ཨམ་པ་རི་ད་ཉིན་བྱེད་ཧའོ་ནས་ཡོད་ཡོད། ཨམ་པ་རི་དེ་བ་ཇོ་དེ་ཤི་ད་གོ། ད་རྒྱ་སར་བ་ཇོ་ལས་འདུག་གོ། བ་ཇོ་ཁོལ་དུང་ག་རུ་གོ་མི་དེ། ཨ་ནི་ཚ་བ་ལག་མེད་འགྲོ། ཨོ་བི་ཤི། ཨ་མ། དེ་ཧའུ་སི་ཙེ་གི་འོ་ཕེ་བེ། དེ་ལམ་པ་ལ་ཙེ་དེ་ཤི་ད་ཧའུ་སི་ཙེ་དུ་ཧའུ་སི། ཨ་དེ་ཧའུ་སི་ཙེ་དུ་དེ། ཉིན་བྱེད་གྲ་སྒྲིག་ཡོད་ཅི་ཞིག་གྲ་སྒྲིག་ཡག་པོ་ཅི་ཞིག་ར། དེ། ང་ཚོས་བཟོས་ཡིན་ཞོགས་ཀས་དེ། ཉིན་བྱེད། ཀ་ལེ་ཀ་ཞོགས་པ་ནས། ཨ་རེ་ཞོགས་ཀས་ནས་ང་ཚོ་ཚང་མ་དེ་ཡོང་བྱས་ནས་གུར་དུ་ཚང་མ་རྐུབ་བཀྱག་དུ་སྒྲིག་ཅན་དཀོན་མཆོག་སོང་། དེ་ནས་ཆུ་ཚོད་11་དུ་བ་དེ་ནས་MLA་ཕེབས་སོང་ཨ། འདི་ང་ཚོ་དེ་ད་རྒྱབ་ནས་ད་ཨང་དང་པོ་ང་ལངས་སོང་ད་རྒྱབ་ནས། རེད། ཨ་བི་ཤི་རེད། ཏོ་བི་ཏོ། ཨ་ལེ། ཨ་མ། ཇུས་གཏོགས་བྱེད་འདི་ཡོང་། ཉིན་བྱེད་ཨ་མ་པ་ཏི་ཨ་མ་ཚོགས་པ། ཨ་མ་ཨ་མ་ཆུ་སྒོ་ང་འཇུ་སེ། ཆི་པེ་ད་ཤི་ནང་ས་ལ། ཨ་མ་ཤི་ནང་ས་ལི། རྩམ་པ་ཞིའུ་གཏོར་འདུག་ད། ཨེ་ཆུ་ད། ཨོ་ང་ལོ་སང་དཀར་རྐྱང་པ་ད། པེ་གོ་ཚང་མ་དཀར་རྐྱང་པ་ཨོ་ང་ལོ་སང་། MLA་ཞུ་ཚོ། ཁ་ལག་བཏང་སྦོམ་འདི་ལ། ལུང་པ་གསུམ་བཤད་ཀྱི་MLA་འདི། ལེ་པེ་ཤ་ཏྲེ་རེ་ཞིང་ཆེ་ལེ་བོར་ལ། ལེ་བར་དེ་ལས་ཟ་ཁོང་ཚོ་ལ་དངུལ་སྤྲད་རེད་ཤག་ཨ་དེ་ཆང་གུ་ཁྱི་ལ་ཆང་གུ། ཆང་གུ་མར་གུ་རྒྱ་མཚོ། ཨ་མ། ཆུ་མི་འདུག་ཨེ་བ་བ་ཉིན་ཆེ། སྡུག་པོ་སྡུག་པོ་རེད་འདུག་ད་ང་ཚོ་བུད་མེད་ཚོགས་པ་ཉིན་ཆེ་ཨ་མ་པ་ཏི། རྩམ་པ་དེ་ག་འདི་སིས་གཏོར་རེད་ནི་སྙིང་པོ་བ་བསམ་འགྲོ་བ། དུ་རྩམ་པ་སྡུག་པོ་རེད་མ་འདི་རྩམ་པ། ཨེ་བ་བ་རེད། ཁོ་ཚང་མ་དཀར་རྐྱང་བཟོ་ཤེས་པ་དེ་ཚོ་རྩམ་པ་གཏོར་ནས། ད་དེ་ཆང་གུ་ཁྱི་ལས་ཆང་གུ་རྒྱག་རེད་ཤག་རྩམ་པ་གཏོར་སོང་། སིན་དུར། སིན་དུར་གྱི་ཀི་མ། ཨ་ཧོ་ལི། མ་ཤི་ཁོ་ཚོ་མ་གཏོར། ཨོ་ད་ཅི་ཨ་མ། ཁོ་ཚོ་རྩམ་པ་འདི་ཡིད་ཅིག་ཧའོ་གྱོ། ཨི། ཏམ་བོ་ལ་ཙི་ཏམ་བོ་ལ། ཏམ་བོ་ལ་ཙི་དོ་ཕ་ལ། ཨན་དུ་རེ་ཤི་ཏེ་ཨ་དེ་རིང་། ཐེངས་དང་པོ་འགྲོ་འདི་མཐོང་སོང་ར་ད་ཙི་གེ་འགྲོ་ཤེས་བྱ་ལ། ཨ་གཙང་མ་ཐེངས་འགྲོ་སོང་། ད་དེ་ད་ཞུ་རྒྱ་ད་ཤི་ད་དེ། ད་ལོ་ད། ཨ་མ། བ་ཇུ་དེ་ཀ་ཤ་ཤི། ཨོ་ད་ཡོད་རྒྱ། ཉི་མ་འདི་ཅི་ར། བ་ཇུ་ཕ་དེ་ཤི་བ་ཇུ། བ་ཇུ་གཉིས། བ་ཇུ་ལ་ཁེ་སར་ད། ཊར་གེ་ཊི་དེ་ཊར་གེ་ཊི། ཊར་གེ་ཊི་དེ་བེ་ཁུ་རེ་ཤི་ད། ཁྱེད་ཀྱི་ད། ད་ཁྱེད་ཀྱི་མི་འདུག་ར་ཙུ་མ་རེ་ཤི། ད་ཁྱེད་ཀྱི་མི་འདུག་ཊར་གེ་ཊི་ལ་ཅི་ཁྱེད་ཀྱི་མི་འདུག་ར་ཚང་མ་ཡོ་ཡ་མ་འགྲོ་ཁྱེད་དེ་ཤི། གྲོས་མར་ད་བི་བི་ཚང་མ། ད་ཁྱེད་ད་བོ་ཡི་ད། མྱང་ཡོང་། ཨ་ཡ། ཨ་ཁྱེད་རོ་ཇུ་སེ། ང་མགོ་ཚོས་ཀྱི་མི་འདུག་ཨ་ཤི། ད་མ། ད་གན་དེ་རེ་ཤི་ད་ང་ཚོ་འགྲོ་ཡིན། མི་ཚང་མ་དེ་རེ་ཤི་ད་ཡེ་ཤི་གི་གནམ་གཤིས་གྲང་མོ་ཞེ་པོ་འདུག་ད་དེ། बहुत ठंडा है आज तो मौसम। अभी धूप चला गया, बहुत ठंडा है। ཁྱེད་རང་དགའ་བོ་མེད། འཛམ་གླིང་འཛིན་མའི་ནང་ལ་ཁྱེད་རང་མཐོན་པོ། ཁྱེད་རང་མཐོན་པོ། ཡིན་ནའི་ཁོ་ལམ་ཀ་གི་མ་དེ་ལ་ཤ། ཐབས་ཤེས་དང་ག་གེ་ཆེ་ཤ། གཉིད་ལམ་རྙིང་པ་ནང་ཁར་ཤ་མི།